না, না, 100টাও না। चल, चल, लेके भाग, चल। དུས་ཚོད་ལ་ང་རང་ཚོ་གནམ་གཤིས་དེ་གྲང་ངར་ཆེ་བའི་གི་རྐྱེན་པས། ཨ་ནི་ཅིག་ཁྲོམ་སའི་ནང་ལོགས་ལ་མེ་བཏང་ཡ་དང་ཁྲོམ་སའི་ཟུར་ལ་མེ་རྒྱག་ཡ་མེ་བཏང་ནས་ཨ་ནི་ལག་པ་དྲོ་ཡ་ལ་སོགས་པ་འདིའི་རིགས་དེ་ཨ་ནི་རྩ་བ་ཉིད་ནས། ཨོ། ཐོག་མ་ཚང་མ་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་རོ། ད་བཀྲ་ཤིས་བདེ་ལེགས་འགྲོ་ད་ག་ཡེ་མི་འདུག་རོ། ད་ད་ལྟ་གནས་ཚུལ་ཚ་བོ་ཚ་བོ་ཅིག་འགྲོ་བསྡད་ཤག་རོ། བྲག་ཅ་ནང་རོ། ཨ་ནི་གནས་ཚུལ་ཚ་བོ་དེ་དངོས་གནས་ཁོ་རང་སྟབས་མ་ལེགས་པ་ཞེ་པོ་ཅིག་ཆགས་ཤག་རོ། ད་ཀ་ལི་ཀ་ཏ་རོ། ཀོལ་ཀ་ཏ་ལ་ང་ཚོ་བོད་པ་ཁྲོམ་ས་ཡོད་རོ། འདི་མེ་ཤོར་ཤག་རོ། ཨ་ནི་དངོས་གནས་ཁོ་རང་ད་ལྟ་བྲག་ཅ་ནང་ད་འདི་ཁྱབ་བསྒྲགས་ཆེན་པོ་འགྲོ་བསྡད་ཤག་ཨ་ནི་ད་འདི་དངོས་གནས་ཁོ་རང་ཁྱེད་རང་ཚོ་སྐད་ཆ་ཡག་པོ་ཉན་རོགས། ཨ་ནི་དམིགས་བསལ་གྱི་ད་ང་ཚོ་ཁྲོམ་ས་གི་གཡས་གཡོན་ལ་ད་དེང་སང་གནམ་གཤིས་གྲང་མོ་ཡོད་དུས་རོགས། མེ་སྤར་ནས་བསྡད་མཁན་ཡོད་རོགས། ད་ཕོ་གསར་མོ་གསར་སུ་འདྲ་བྱས་ནས་རོགས། ཨ་ནི་མང་པོ་ཅིག་གིས་ད་ལྷོད་ཡངས་ཤོར་གྱི་རོགས། དེ་འདྲ་བྱས་ནས་ད་ཁ་ལོར་དུ་ཁོང་ཚོ་ཕར་རླུང་བུ་རུ་རྒྱ་ཆེ། མེ་རོ་ཡོད་རོགས། མེ་རོ་ཅིག་གི་འདུག་ཅིག་ཨ་ནི་ཁྲོམ་ས་གི་མེ་འཇུས་བྱས་རོགས། རླུང་བུ་ཁྱེར་བྱས་རོགས། ཨ་ནི་མེ་ཤོར་རེད། ད་འདི་གནས་སྟངས་ཅིག་ཆགས་ཤག་རོགས། ཁྱོད་རང་ཚོ་བརྙན་ཐུང་གཟིགས་དང་རོགས། না, না, 100টাও না। चल, चल, लेके भाग, चल। ཨོ། རྒྱ་གར་རྒྱལ་ཡོངས་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་སྤྱི་ཁྱབ་རྒྱུན་ལས་ཀྱི་བཀུར་འོས་ཚོགས་གཙོ་བགྲེས་གཞོན་རྣམ་པ་གཉིས་གཙོས་པའི་དབུས་རྒྱུན་རྣམ་པ་དང་ལས་དྲུང་རེད། གཞན་ཡང་ང་རང་ཚོ་ས་ཁག་235འི་ནང་བཞུགས་ཀྱི་ས་གནས་འཐུས་མི་གི་ཚོགས་གཙོ་རྒྱུན་ལས་རྣམ་པ། ཚོགས་མི་རྣམ་པ་ཚང་མ་ལོག་ལ་ཡ། ཚོང་པ་ཚོགས་པའི་སྤྱི་ཁྱབ་རྒྱུན་ལས་ནས་ཨ་ནི་དགོང་དྲོ་བདེ་ལེགས་ཞེས་ཞུ་གི་ཡོད། ད་རེས་ཆེད་མངགས་སུ་གསལ་བསྒྲགས་ཞུ་ཡས་གཅིག་ལ། ད་ལྟའི་དུས་ཚོད་ལ་ང་རང་ཚོ་གནམ་གཤིས་དེ་གྲང་ངར་ཆེ་བའི་གི་རྐྱེན་པས། ཨ་ནི་ཅིག་ཁྲོམ་སའི་ནང་ལོགས་ལ་མེ་བཏང་ཡ་དང་ཁྲོམ་སའི་ཟུར་ལ་མེ་རྒྱག་ཡ་མེ་བཏང་ནས་ཨ་ནི་ལག་པ་དྲོ་ཡ་ལ་སོགས་པ་འདིའི་རིགས་དེ་ཨ་ནི་རྩ་བ་ཉིད་ནས་གནང་བསྡད་པ་ཡིན་ན། ང་རང་ཚོ་གི་ཅ་ལག་དེ་གི་ག་སོགས་རེད། ཀེ་མི་ཀལ་དང་འབྲེལ་བ་ཡོད་དུས་སྐབས་ལ་ཨ་ནི་མེ་དེ་ལམ་སང་འཇུས་ཆོག་ཆོག་དང་མེ་འཐེན་ཆོག་ཆོག་ཡིན་དུས་སྐབས་ལ། ད་ལྟའི་གི་ཆ་ལ་ཀ་ལི་ཀ་ཏ་ལ་ཨ་ནི་ཅིག་གི་རྒྱབ་ལོགས་ལ་ཅིག་གི་གནམ་གཤིས་གྲང་མོ་གི་ལག་པ་འཁྲུ་བའི་ཤུགས་ཆེན་པོ་ཅིག་གི་འབར་ཅན། ད་ལྟ་ང་རང་ཚོ་གི་ནས་ཀ་ལི་ཀ་ཏ་ལ་ཨ་ནི་ཅིག་ཁྲོམ་ས་མང་པོ་ཅིག་ཚིག་མེད་ཀྱི་རྒྱ་གར་གྱི་ཁྲོམ་སའི་ཚིག་ཡོད་རེད། ང་རང་ཚོ་བོད་མི་ཁྲོམ་ས་མང་པོ་ཅིག་ཚིག་བཞག་དེ་འདྲ་ཡིན་དུས་ད་ལྟ་ཅིག་ང་རང་ཚོ་དབུས་སྤྱི་ཁྱབ་རྒྱུན་ལས་ཀྱི་ཨ་ནི་འབྲེལ་བ་ཞུས་ཏེ་ཞུ་མུས་ཡིན། དེ་འདྲ་ཡིན་དུས་ང་རང་ཚོ་ས་གནས་ནང་ལོགས་ཡོད་བསྡད་པའི་གི་ཨ་ནི་གནམ་གཤིས་ཀྱི་རྐྱེན་པས་ཀྱི་ཨ་ནི་ཁྲོམ་སའི་ནང་ལ་མེ་བཏང་ཡ་ལ་སོགས་པའི་ཁྲོམ་སའི་གི་འགྲམ་འགྲམ་མེ་ཁུང་བཏང་ཡ་ལ་སོགས་པ་དེའི་རིགས་དེ་རྩ་བ་ཉིད་ནས་མ་བཏང་རོགས་གནང་། དམ་གཟབ་གནང་རོགས་གནང་། དམ་པ་ཡོད་དུས་ག་ལ་དམ་དོན་གནང་ཡ་དེ་དཔེ་གལ་ཆེན་པོ་རེད། དེ་མ་ཡིན་པའི་ལྷོད་ཡངས་བྱས་གནམ་གཤིས་ལ་རྐྱེན་པས་ཨ་ནི་འདྲ་མི་འདྲ་གནང་པ་ཡིན་ན། ཨ་ནི་མེ་གི་ཉེན་ཁ་ཆེན་པོ་ཞེ་པོ་རེད། མེ་ཉེན་ཁ་ཆེན་པོ་ཡོང་དགོས་རྒྱུ་མཚན་གཙོ་བོ་འདྲ་པོ་དེ་ག་རེ་རེད་ཟེར་ན། ང་རང་ཚོ་གི་ཅ་ལག་དེ་ངས་གོང་དུ་ཞུས་པ་དེ་ཀེ་མི་ཀལ་དང་འབྲེལ་བ་ཡོད་དུས་སྐབས་ལ་མེ་དེ་ཏོག་ཙམ་མེ་བཙའ་བྱུང་བས་ན་མེ་འབར་ཆོག་ཆོག་རེད་པ། དེ་འདྲའི་གི་རྐྱེན་པས་དཀའ་ངལ་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཚང་མས་ཨ་ནི་ཐུགས་གཟབ་གནང་དགོས་དང་ཡིད་གཟབ་གནང་དགོས་དཔེ་གལ་ཆེན་པོ་རེད། ད་ངས་གཤམ་དུ་ཡ་ང་རང་ཚོ་གི་ཀ་ལི་ཀ་ཏ་ག་རེ་བྱུང་བཞག་པ་དེ་འདྲ་པར་འདུག་ཕུལ་བཞག་ཡོད། རྣམ་པ་ཚོ་དེ་ལ་གཟིགས་ཀྱང་ཨ་ནི་ ཨ་ནི་མཁྱེན་འགྲོ་གི་རེད། སོང་ཙང་ད་ང་རང་ཚོ་གི་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་སྤྱི་ཁྱབ་རྒྱུན་ལས་ནས་ཨ་ནི་ད་ལྟ་ཀ་ལི་ཀ་ཏ་ཡོད་བསྡད་པའི་དེ་ཡས་ཨ་ནི་ཅིག་ང་རང་ཚོ་གི་སྐྱིད་སྡུག་ནང་ཡོད་བསྡད་པ་དེ་མེ་སྐྱོན་ག་འདྲ་ཆེ་འདུག་ག་འདྲ་ཆེ་འདུག་ག་དེ་ཡས་ད་ལྟ་ཞིབ་འཇུག་འགྲོ་བཞིན་པ་རེད། གནང་བཞིན་པ་རེད། བཀའ་འདྲི་གནང་བཞིན་པ་རེད་ཅེས་འདུག་ཞུ་གི་ཡོད། ད་ཁྱོད་རང་ཚོ་གཟིགས་ཚར་ཡོད་ཀྱི་རེད། ཨ་ནི་ངེད་ཀྱིས་ད་ཞུ་ཡས་ལ་ར་ཚང་མ་ལོ། ཨ་ནི་གང་གཟབ་གནང་རོགས་བྱེད། གཟབ་གཟབ་གནང་རོགས་བྱེད་ར། ད་ང་རང་ད་སྐྲ་ལ་མ་ཤེས་པ་སྔོན་མ། ཉི་མ་ག་ཚོད། ཉི་མ་གསུམ་རེ་བཞི་རེ་ཅིག་སྔོན་ལ་ང་རྨི་ལམ་བཏང་སོང་ར། ང་རང་གི་ཁྲོམ་ས་ཅིག་མེ་འབར་བསྡད་ཀྱི་འདུག་མེ་ཚིག་བསྡད་ཀྱི་འདུག་རྨི་ལམ་བཏང་སོང་ར། ཏག་ཏག་ཁོ་ར་ད་ལྟ་དངོས་གནས་སྟབས་མ་ལེགས་པ་སྐད་ཆ་ཅིག་གི་འདྲ་བྱུང་སོང་བ། འོ་འདྲ་འདྲ་ཅིག་ད་གང་ལྟར་མ་ལྟར་བ་ཚང་མ་ལ་སྐུ་མཁྱེན་གཟབ་གཟབ་གནང་རོགས་བྱེད། ཨ་ནི་ཀོལ་ཀ་ཏ་གི་ཚོང་པ་རྣམས་ཚང་མ་ལ་གདུང་སེམས་མཉམ་སྐྱེད་ཡོད་ང་རང་ངོས་ནས། ཨ་ནི་ད་འགྲིག་འགྲོ་གི་རེད་དྲན་གྱི་འདུག་ར། ད་ག་ཡང་མ་ཆ་ཚ་གི་འདུག་ཆ་ཚ་རེད། ཨ་ནི་ད་ད་ལྟ་གི་གནས་སྟངས་ལ་ར་ཚང་མ་ལོ་ཡག་པོ་བྱས་ནས་ར། ཨ་ནི་གཙོ་བོ་འདི་ད་སོ་སོ་གི་འཕྲོད་བསྟེན་དང་འདི་ཚོ་ར། གཙོ་བོ་འདི་སྲོག་འགྲོ་མེད་ན་འགྲིག་གི་རེད་ར། འདི་ཚོ་ད་ང་ཚོ་ག་ལོར་ད་རྐྱེན་ངན་བར་ཆད་ད་ཞར་དང་ཞོར་ལ་ཐེབས་རྐྱང་བྱེད་ཀྱི་ར། ཡིན་ན་ཡང་ད་སོ་སོ་གཙོ་བོ་དེ་སོ་སྲོག་ཏུ་མ་འགྲོ་ནས་ད་འོན་ཏེ་གཏམ་བཟང་གི་གནས་ཚུལ་ཨེ་འདྲ་འགྲོ་གི་རེད་ཟེར་བ། མི་ཡི་སྲོག་ད་དམིགས་བསལ་གྱི་ད་འགྲོ་མེད་ས་རེད། ཡིན་པ་ཡིན་ན་ད་སྙིང་རྗེ་ཁོ་རང་ཚོ་ད་ད་ལྟ་ཚོང་ཟིང་བའི་སྐབས་སུ་རུ་རོ། ཨ་ནི་གནམ་གཤིས་གྲང་བའི་སྐབས་སུ་འགྲོ། ཨེ་འདྲའི་སྐབས་སུ་ད་ཨེ་འདྲའི་གི་ད་བར་ཆད་ཨེ་འདྲ་ཐེབས་རེད་རོ། ད་འདི་ནས་ག་རེ་སྦྱང་ཡ་ཡོད་རེད་ལབ་ན། ང་ཚོ་ད་ཁྲོམ་ས་ཁག་ཡོད་ར་གཡས་གཡོན་ལ་མེ་སྤར་བྱས་མ་བསྡད་རོགས་བྱེད། གལ་སྲིད་མེ་སྤར་ནས་བསྡད་ཀྱི་ཡོད་ན་ཁྱོད་རང་ཚོ་མེ་དེ་ཡག་པོ་བྱས་བསད་རོགས་བྱེད་ར། ཆུ་བཤོས་བྱེད་རོགས། རྦད་ཁོ་ར་ཡ་མེ་འབར་ཡ་མེད་ཀྱི་ཡ་མེ་རོ་དང་ཆ་ཚང་གཙང་མ་གཙང་རྐྱང་མ་བསད་ན་ཨ་ནི་ཨེ་འདྲའི་བར་ཆད་འཕྲད་སྲིད་པ་རོ། འོན་ཏེ་སྐུ་མཁྱེན་ཚང་མ་ལོ་ཚོང་རྒྱག་མཁན་ཚང་མ་རོ། ད་ཚོང་རྒྱག་ས་ལ་ཡོད་རེད། ཁ་ཤས་ཡང་སྤུ་གུ་སྤྱོད་ལོག་ཨེ་འདྲ་སྤྱོད་པ་ལོག་མཁན་འདྲ་ཡོད་འགྲོ་ར། ད་དམིགས་བསལ་གྱི་ད་དེང་སང་མི་རྒན་པ་ལབ་ན་མི་འདུག་ར། གཞོན་པ་ལབ་ན་མི་འདུག་ད་ཚང་མ་ད་རོ། སྒྲིག་འཛུགས་མ་མཁྱེན་མཁན་དེ་ཚོ་གིས་སྤྱོད་པ་ལོག་གི་རོ། ཁོང་ཚོ་རིགས་དེ་ན་གཟབ་གཟབ་ད་དུང་ཡང་མང་གནང་རོགས་བྱེད་རོ། ཨ་ནི་ལས་བྱོས་ང་རང་ཚོ་འདོད་པ་རེད་ལབ་ཡིན་ན་ཡང་ཁ་ཤས་ཀྱིས་འཐུས་མི་ཁ་ལ་མ་མཁྱེན་མཁན་མང་པོ་ཡོད་རེད། ངས་ཧ་གོ་ཡོད་ར། ད་ངས་སྤྱི་ཚོགས་ག་བར་འགྲོ་ན་མཐོང་གི་འདུག་ར། ཁྱོད་རང་ཚོ་གིས་གཅིག་གིས་ད་ག་ལ་ཡོད་ད། ལྷོད་ཡངས་ཤོར་བའི་རྐྱེན་གྱིས་ཡང་ཚང་མ་ལ་བརྡབ་གསིག་འཕྲད་ཀྱི་ཡོད་རེད་ད། འོན་ཏེ་གི་མི་གཅིག་གཅིག་ལ་འགན་ཡོད་རེད་ད། ངས་ལབ་ཀྱི་ཡོད་ར། སྤྱི་ཚོགས་ནང་ལ་བསྡད་ཚར་བའི་རྗེས་ལ་ཚང་མ་སྐྱིད་པོ་བསྡད་དེ་གལ་ཆེན་པོ་རེད་ཡ། གཅིག་མ་སྐྱིད་པ་བཟོས་ཚར་ན་ཚང་མ་མ་སྐྱིད་པ་ཡོང་གི་རེད་ར། འོན་ཏེ་གི་ང་ཚོ་ཚང་མ་གི་བདེ་བ་དང་འགན་ཟ་ཡ་ཚང་མ་གི་འགན་བཞེས་བྱེད་ར། སྐུ་མཁྱེན་ཚང་མ་ལ་གཟབ་གཟབ་གནང་རོགས་བྱེད་ལ་བརྙན་ཐུང་བརྒྱུད་ར། ཨ་ནི་ཚང་མ་ལ་གོ་དེ་སེམས་པ་བཟང་པོ་བྱེད། བོད་ཆོས་ལོ།